ཆོས་ཅན། དོན་གྱི་གཞན་སེལ་ཐོབ་པའི་ཡུལ་ཅན་ཡིན་ཏེ། འཁྲུལ་པ་ཡིན་ཡང་། འཁྲུལ་པ་ཡིན་ཡང་ནི་ག་རེ་ཟེར། ཕན་ཚུན། འཁྲུལ་པ་ཡིན་ཡང་། འཁྲུལ་པ་ཟེར་ཡ་ཅིག་མི་འདུག་འཁྲུལ་པ་ཟེར་ཡ་དེ་བྱ་བ་རེད་ད། མིང་མ་རེད་ད། གོ་སོང་། མ་གཏོགས་རྗོད་བྱེད་ཀྱི་སྒྲ་དེ་འཁྲུལ་པ་ཡིན་པར་ཐལ་ཟེར་ནས་ནི་མིང་ལ་གོ་རྒྱུ་ཡོད་མ་རེད། འཁྲུལ་པ་ཟེར་དུས་ནི་ང་ཚོ་གོ་ག་སོག་རེད། ནོར་འཁྲུལ་ཤོར་བསྡད་མཁན་ཅིག་རེད་ཟེར་བ་རེད་ད། མ་གཏོགས་ཁོ་རང་འཁྲུལ་པ་རེད་ཟེར་གོ་མ་རེད། འཁྲུལ་པ་ཟེར་མཁན་དེ་ཁོ་ནི་བློ་འདྲ་པོ་ཅིག་ལ་མ་གཏོགས་གོ་རྒྱུ་ཡོད་མ་རེད། མིང་དེ་ཡིན་ན། འཁྲུལ་པ་རེད་བ་ཁོ། ག་ཟེར་ན། སྒྲ་མི་རྟག་པ་གཅིག་བརྗོད་པའི་རྗོད་བྱེད་ཀྱི་སྒྲ་དེ་གིས་སྒྲ་མི་རྟག་པ་བརྗོད་འོང་དུས་ག་ལ་དེ་ཞིག་གི་རྗེས་ནས་བརྗོད་ཡོད་རེད་བ། རེད་བ། དེ་ཞིག་དེ་གཅིག་དང་འབྲེལ་ནས་བརྗོད་ཡོད་ཡིན་ཙང་ན་ཁོ་བརྗོད་སྟངས་དེ་ནོར་སོང་བ་རེད་ད། བརྗོད་སྟངས་ནོར་ནས་བརྗོད་ཡོད་རེད་ཞེས་པའི་དོན་དག་རེད་དེ། འཁྲུལ་པ་ཡིན་ཡང་ཟེར་ནི། ཕན་ཚུན་འབྲེལ་བ་མེད་པའི་རང་མཚན་ལ་བརྒྱུད་ནས་བསྟན་པ་གཅིག་གི་ཐ་སྙད་དོན་དུ་ཡིན་གསུངས་འདུག་བ། ཕན་ཚུན་འབྲེལ་བ་མེད་པའི་རང་མཚན་ལ་བརྒྱུད་ནས་བསྟན་པ་གཅིག་གི་ཐ་སྙད་དོན་དུ་ཡིན་གསུངས་པ་རེད། ད་ཕན་ཚུན་འབྲེལ་བ་མེད་པའི་རང་མཚན་ལ་བརྒྱུད་ནས་བསྟན་པ་གཅིག་གི་ཐ་སྙད་དོན་དུ་ཡིན་ཟེར་འོང་དུས་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ལྟ་བུ་དེ་ཕན་ཚུན་འབྲེལ་བ་མེད་པའི་རང་མཚན་ལ་བརྒྱུད་ནས་བསྟན་ས་དེ་ཨ་ནི་ག་རེ་བཞག་ཆོག་གི་རེད་ཟེར་ན། འོ་དེར་བཞག་ཆོག་གི་ཡོད་རེད། ད་ད་རེས་སྒྲ་མི་རྟག་པ་ཞེས་བརྗོད་པའི་རྗོད་བྱེད་ཀྱི་སྒྲ་ལྟ་བུ་དེ་ཕན་ཚུན་འབྲེལ་བ་མེད་པའི་རང་མཚན་ལ་བརྒྱུད་ནས་བསྟན་ས་དེ་ག་རེ་བཞག་དགོས་རེད་ཟེར་ན་བརྗོད་བྱ་སྒྲ་མི་རྟག་པ་དེར་བཞག་དགོས་རེད་བ། དེ་མ་བཞག་ན་བཞག་ས་ཡོད་མ་རེད་ད། ཁ་ཤས་ཀྱིས་དོན་ཅི་ཟེར་གི་འདུག་ཕན་ཚུན་འབྲེལ་བ་མེད་པའི་རང་མཚན་ལ་བརྒྱུད་ནས་བསྟན་ཆོག་གི་རེད། བརྒྱུད་ནས་བསྟན་ཡ་ག་རེ་ཟེར་ན་ཁོ་རང་གི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་དུ་གཙོ་བོར་བསྟན་གི་ཟེར་གི་འདུག་ཡ་གི། དེ་ཕན་གི་ཡོད་མ་རེད། ཁོ་རང་གི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ལ་བསྟན་ཆོག་གི་རེད་དེ། ཡིན་ན་ཡང་། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ལ་བརྒྱུད་ནས་བསྟན་པ་དེ་གིས། རེད་བ། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ལ་བརྒྱུད་ནས་བསྟན་པ་དེ་གིས། དོན་གྱི་གཞན་སེལ་ཐོབ་པའི་ཡུལ་ཅན་ཡིན་པ་ལ་འབྲེལ་བ་གི་ཆགས་ཀྱི་ཡོད་མ་རེད་ད། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ལ་བརྒྱུད་ནས་བསྟན་པ་དེ་གིས་དོན་གྱི་གཞན་སེལ་ཐོབ་པའི་ཡུལ་ཅན་ཡིན་པ་ལ་འབྲེལ་བ་གི་ཆགས་ཀྱི་ཡོད་མ་རེད། ད་རེས་བརྒྱུད་ནས་བསྟན་ས་དེ་ག་རེ་ལ་བསྟན་དགོས་རེད་ཟེར་ན། རྟོག་པ་ཡིན་ན་ཁོ་རང་གི་འཛིན་སྟངས་ཀྱི་ཡུལ་དེར་བསྟན་དགོས་རེད། ཨ་ནི་ག་རེ་ཟེར། རྗོད་བྱེད་ཀྱི་སྒྲ་ཡིན་ན་ཁོ་རང་གི་བརྗོད་བྱའི་དོན་ལ་བསྟན་དགོས་རེད། ད་དེ་ལ་བསྟན་ན་དེ་ཐོབ་པའི་ཡུལ་ཅན་ཡིན་པ་ལ་འབྲེལ་བ་ཆགས་ཡོད་རེད། དེ་རེད་མ་གཏོགས་ད་གཟོད་ཁོ་རང་གི་ཨ་ནི་སྔ་མའི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་རྒྱུ་སྔ་མ་ཚོ་ལ་བརྒྱུད་ནས་བསྟན་པ་རེད་ཟེར་ན་དེ་ལ་གོ་བ་ཡིན་ན་དེའི་གི་ཕ་གི་དོན་གྱི་གཞན་སེལ་ཐོབ་པའི་ཡུལ་ཅན་ཡིན་པ་ལ་ཕན་དེ་གས་ཐོགས་ཡོད་མ་རེད་ཅེས། དེ་གི་དོན་གྱི་གཞན་སེལ་ཐོབ་པའི་ཡུལ་ཅན་ཡིན་པ་ལ་དགེ་སྦྱོར་གས་བཏང་གི་ཡོད་མ་རེད། དེ་དོན་གྱི་གཞན་སེལ་ཐོབ་པའི་ཡུལ་ཅན་ཡིན་པ་ལ་སྒྲིབ་བྱེད་གས་འགྲོ་གི་ཡོད་མ་རེད་ད། འོ་དེ་ཡིན་ཙང་ཨ་ནི་ཕན་ཚུན་འབྲེལ་བ་མེད་པའི་རང་མཚན་ལ་བརྒྱུད་ནས་བསྟན་གི་རེད་བསྟན་གི་མ་རེད། ད་ལྟ་ཚིག་དེ་ཚོ་མཐོང་སོང་ཡིན། མཐོང་སོང་ཡིན། ཡ། ད་ང་ཚོ་ཅིག་ལྟ་གི་ཡིན་ད། ད་ལྟ་ཁྱོད་རང་ཚོ་རྩ་བ་མེད་རྩ་བ་ཡོད་ངེས་དེ་ཁེ་བས། ལ། འོ་ཡ། ཁྱོད་ག་རེ་ཁུ་ཡོད། འོ་རྩ་བ་ཡོད་འཇུག་དེ། རྩ་བ་ཡོད་འཇུག་དེ། ཉེས་བྱས་བཞི་ཞེས་བསྐྲུན་གི་འདུག་ས། ཉེས་བྱས་བཞི་ཞེས་བསྐྲུན་གི་ཡོད་ངེས་དེ་ག་འདི་རེད། གོང་མ་དེ་རེད། གོང་མ་དེ་རེད། འོ་གོང་མ་དེ་རེད་འདུག་ཨ། སྒྲ་རང་ངོས་དང་ལྷན་ཅིག་ཏུ་མེད་ན་མི་འབྱུང་ཉིད་མེད་ཕྱིར་རེད་འདུག་ཨ། ཡ་དེ་གོང་མ་དེ་བཤད། ད་འོག་མ་དེ། འོག་མ་དེ་ལེའུ་གཉིས་པའི་གོང་ནས་མར་ཤོ་ལོ་ཀ་གཅིག་མར་རྒྱབ་ད། ལེའུ་གཉིས་པའི་གོང་ནས་ཤོ་ལོ་ཀ་གཅིག་རྒྱབ་ད། དཀར་ཆག་ཡོད་པས། དཀར་ཆག་ལེའུ་གཉིས་པའི་དཀར་ཆག་ལྟ་ནས་དེའི་གོང་ནས་མར་ཤོ་ལོ་ཀ་གཅིག་མར་རྒྱབ་ད། འོ་དེ་གོ་ཡོད་རེད། ཚད་མ་རྣམ་འགྲེལ་ལེའུ་གཉིས་པ། ལ། ར་སོ་ཡིན། རྩ་བ་བྱས་ན། སྨྲ་བ་པོ་ཡི་བྱེད་པོ་ཡི། དེ་ཀུན་བློ་ལ་རག་ས་པའི། དེ་ལ་སྒྲ་ནི་ཚད་མ་ཉིད། དོན་གྱི་འདིར་ནི་རྒྱུ་ཅན་མིན་གསུངས་པ་དེ་རེད། ར་སོ་ཡིན། ར་སོ་ཡིན། ཤོ་ལོ་ཀ་ག་ཚོད་གི་འདུག་ཨོ་ཡ། ད་ཁྱོད་ཚོ་ར་སོ་ཡིན། ལེའུ་གཉིས་པ་ཅི་ད། ལེའུ་གཉིས་པ་ཏག་ཏག་དེ་གི་ཡོད་མཐོང་སོང་ཡིན། ལེའུ་གཉིས་པ་གོ་ལ་ཏག་ཏག་ལེའུ་གཉིས་པ་རག་གི་འདུག་བསྟན་ད། བསྟན་ད། ད་ལྟ་ང་ད་ངའི་དཔེ་ཆ་དེ་ཁྱེར་ཡོད་གི་དེ་ཡོད་པས། རྒན་ང་དཔེ་ཆ་བ་རེད་མི་འདུག་རྩ་བ་ཡོད་འཇོག་དེ་རེད་པ། དེ་ཡིན་ན་ཤོག་སི་ཆ་ཅི་མེད་གཉིས་མི་འདུག་འོ་དེ་རེད། ད་བློ་གསལ་གླིང་གི་དཔེ་ཆ་པར་རྙིང་པ་དེ་ཡིན་ན། དཔེ་ཆ་པར་རྙིང་པ་ཞིག་འདུག་ཨ། གསར་པ་རྗེས་འཇུག་དེ་ཡིན་ན། ཨ་ནི་ཤོག་གྲངས་དེ་མི་འདུག་ཨ། ཤོག་གྲངས་དེ་མི་འདུག་ཨ། ཨ་ནི་ཤོག་གུ་204། ཤོག་གྲངས་204། ད་དཔེ་ཆ་པར་མི་འདྲ་བ་སུ་ཅག་རག་ཚར་ད། ད་ལྟ་204་མི་འདུག་ཡང་རྩ་བ་ཡོད་འཇུག་དེ་ཡིན་ན། 342། རྩ་བ་མགོ་ལ་ཡོད་འཇུག་དེ་དཔེ་ཆ་པར་རྙིང་པ་དེ་ཡིན་ན་ཤོག་གུ་302། ཨོ་དེ་རེད་ཡ། བསྟན་བཅོས་ལ་སོགས་པའི་རྗོད་བྱེད་ཀྱི་སྒྲ་རྣམས། ད་ཅི་ཀློག་ཏུ་བྱུང་ན་མཐོང་ཚར་བ་ད། བསྟན་བཅོས་ལ་སོགས་པའི་རྗོད་བྱེད་ཀྱི་སྒྲ་རྣམས། རང་གི་བརྗོད་བྱའི་དེ་ཁོ་ན་ཉིད་མངོན་མཐོ་ངེས་ལེགས་སུ་གོ་བར་བྱེད་པའི་རྗོད་བྱེད་ཀྱི་འབྲས་རྟགས་ཡང་དག་མིན་པར་ཐལ་ཟེར་ནི། དེ་ལ་རྗོད་བྱེད་ཀྱི་སྒྲ་ནི། རང་ཕྱོགས་ཀྱི་ཆོས་སུ་གྲུབ་པའི་གཞི་རང་སྨྲ་བའི་བྱེད་པ་བརྗོད་འདོད་བརྗོད་པའི་ཡུལ། ཉན་པ་པོའི་བློ་ལ་རབ་ཏུ་གསལ་བའི་དེ་གང་ཡིན་པ་དེ། དེ་ནི་ཚད་མ་དེ། རྟགས་ཡང་དག་ཡིན་པའི་ཕྱིར། འོ་འདི་ག་རེ་རེད། དེ་རེད། ད་དེ་འདྲ་རེད་སོང་ཨ། དེ་ཡིན་ཙང་དེའི་ལུགས་གཉིས་དེ་ག་རེ་འབྲི་དགོས་རེད་འབྲི་ཡ།